སུད་སི་ཡུལ་དུ་བོད་མི་ཚོ་ལ་ཡང་དྲང་བདེན་དགོས་ཟེར་བའི་གི་སུད་སི་རྒྱལ་ཡོངས་ལས་འགུལ་ཞིག་ཉེ་ལམ་ཕྱི་ཟླ་3་པ་ཡི་ནང་ལ་སྤེལ་ཡོད་ཅིང་། ལས་འགུལ་དེའི་དགོས་པ་དམིགས་ཡུལ་ཇི་ཡིན་གྱི་སྐོར་ལ་ཡུ་རོབ་བོད་གཞོན་ནུའི་ཚོགས་གཙོ་ཟུར་པ་བསྟན་འཛིན་བདེ་ཆེན་གཡུང་དྲུང་ལགས་དང་གླེང་མོལ་བྱེད་རྒྱུ་ཡིན། ལོ་ན་26་སོན་པའི་བསྟན་འཛིན་བདེ་ཆེན་གཡུང་དྲུང་ལགས་ནི་སུད་སི་གྲོང་ཁྱེར་ཛུ་རིག་གི་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་ལ་རབ་འབྱམས་པའི་ཆབ་སྲིད་ཚན་རིག་གི་ཐོག་ལ་སློབ་གཉེར་གནང་བཞིན་པ་རེད་འདུག་ལ། དེ་ཡང་ཡུ་རོབ་བོད་གཞོན་ནུའི་ཚོགས་གཙོ་ཟུར་པ་ཡང་ཡིན་པ་རེད། དེ་རིང་ལས་འགུལ་དེ་གི་རྒྱབ་ལྗོངས་ངོ་སྤྲོད་ཙམ་ཅིག་ཞུས་པ་ཡིན་ན། ཕྱི་ལོ་2013་ལོ་ལ་ད་སུད་སི་དང་རྒྱ་ནག་གཉིས་བར་ལ་རང་དབང་གི་ཚོང་འབྲེལ་གྱི་ཐོག་ནས་མོས་མཐུན་ལ་མཚན་རྟགས་བཀོད་ནས་བཟུང་། ཨ་ནི་རྒྱ་ནག་དང་སུད་སི་གཉིས་འབྲེལ་ལམ་ཉེ་རུ་འགྲོ་བཞིན་ཡོད་ཅིང་། དེ་བཞིན་ཚོང་གི་གྲོས་མཐུན་དེ་འཇོག་པའི་གི་སྐབས་སུ་འགྲོ་བ་མིའི་ཐོབ་ཐང་དང་གྲངས་ཉུང་མི་རིགས་ཀྱི་གནས་བབ་སྐོར་ལ་ཡང་གང་ཡང་གླེང་མེད་པ་རེད་འདུག་རྒྱ་ནག་དང་སུད་སི་གཉིས་རང་དབང་གི་ཚོང་དོན་གྱི་མོས་མཐུན་བྱུང་བའི་གི་མཚན་རྟགས་བཀོད་པའི་རྗེས་སུ་ལོ་5་བའི་གི་རྗེས། ད་ལྟ་སུད་སི་ནང་ལ་ད་བོད་རིགས་ཚོགས་པ་ཁག་དང་STP་ཞེས་པའི་གི་སུད་སི་གཞུང་འབྲེལ་མིན་པའི་གི་ཚོགས་པ་གཉིས་ཀྱིས་རྒྱ་ནག་གི་སུད་སི་ནང་ལ་ཤུགས་རྐྱེན་དེ་ཇེ་ཆེ་སུ་འགྲོ་གི་ཡོད་པ་ལ་མཐོང་སྣང་བྱུང་བཞིན་ཡོད་པ་རེད་ལ། དེའི་རྐྱེན་གྱིས་སུད་སི་ནང་ལ་བཞུགས་པའི་བོད་མི་ཚོའི་གཞི་རྩའི་ཐོབ་ཐང་གི་ཐོག་ལ་ཡང་དོ་ཕོག་ཐེབས་ཀྱི་ཡོད་པ་སྐོར་བཤད་བཞིན་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་ནང་ལ་ད་ལྟ་ལས་འགུལ་དེ་དང་འབྲེལ་ཡོད་མི་སྣ་གཡུང་དྲུང་ལགས་ང་ཚོའི་ལས་འགུལ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། རེད། བཀྲ་ཤིས་བདེ་ལེགས། ད་ད་ལྟ་ཁྱེད་རྣམ་པ་གིས་སུད་སི་རྒྱལ་ཡོངས་ཀྱི་ལས་འགུལ་དེ་འདྲ་ཅིག་སྤེལ་གནང་འདུག་ད་ལས་འགུལ་ཟེར་ན་རེད། ཨ་ནི་ད་ལྟ་དེ་ཞུ་ཡིག་གི་ཞུ་གཏུག་གི་ལས་འགུལ་དེ་འདྲ་ཅིག་ཟེར་ན་རེད། ཨ་ནི་དེ་འདྲ་ཅིག་སྤེལ་དགོས་ཡ་གི་དམིགས་ཡུལ་གཙོ་བོ་ཅིག་ག་རེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཅིག་ངོ་སྤྲོད་གནང་རོགས་བྱེད། ད་ལྟ་ང་ཚོ་ལས་འགུལ་འདི་སྤེལ་ཡ་དམིགས་ཡུལ་གཙོ་བོ་ཅིག་ག་རེ་ཟེར་ན། ད་བོད་མི་ཚོ་སུད་སི་ནང་བོད་མི་ཚོ་གི་ད་ཐོབ་ཐང་འདི་ཏིས་ཐོབ་ཐང་ཐོག་ལ་ཡང་སུད་སི་གཞུང་གིས་ངོས་ལེན་བྱེད་དགོས་རེད་ཟེར་ནས་འབོད་སྐུལ་ཞུ་ཡ་རེད། ད་སུད་སི་ནང་ལ་བོད་མི་ཚོ་གི་ཐོབ་ཐང་ཅིག་ལྟ་བ་ཡིན་ན། དམིགས་བསལ་ཁག་གསུམ་བཞི་འདྲ་ཡོད་རེད། དཔེར་ཆ་བཞག་པ་ཡིན་ན། འགྲིམ་འགྲུལ་ལག་ཁྱེར་སྐོར་ལ་ལྟ་བ་ཡིན་ན། སུད་སི་ནང་ལ་དེ་སྔའི་བོད་པའི་ལག་ཁྱེར་ཐོག་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ལག་ཁྱེར་ནང་ལ་རྒྱལ་ཁབ་ཀྱི་ནང་ལ་ད་ལྟ་རྒྱ་ནག་རེད། རྒྱ་མི་རེད་ཟེར་ནས་བྲིས་ཡོད་རེད། རེད་རེད། ད་རྒྱ་མི་རེད་ཟེར་ནས་བྲིས་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། གལ་སྲིད་བོད་པ་ཚོ་ད་དཔེར་ན་ཆ་བཞག་རྒྱ་གར་ལ་འདྲ་བོ་འགྲོ་ཡ་འདོད་པ་ཡོད་འདྲ་བོ་ཡོད་ན། ཁོང་ཚོ་དང་པོ་ཉིད་ནས་རྒྱ་མི་གཞུང་ཚབ་ལ་འགྲིམ་འགྲུལ་གྱི་ལག་ཁྱེར་ཞུ་དགོས་རེད། ད་རྒྱ་མི་གཞུང་ཚབ་ཀྱིས་ང་ཚོ་བོད་པ་ལ་ད་དེ་འདྲའི་ལག་ཁྱེར་དེ་འདྲ་མ་སྤྲད་ཀྱི་ཡོད་རེད་ཟེར་ནས། སྤྲད་ཀྱི་ཡོད་རེད་ཟེར་ནས་སྐད་ཆ་དྲིས་པ་ཡིན་ན་རྩ་བ་ཉིད་ནས་སྤྲད་ཀྱི་ཡོད་མ་རེད། ཨེ་འདྲ་ཡིན་ཙང་བོད་པ་ཚོ་ད་སུད་སི་ལ་བསྡད་མཁན། གལ་སྲིད་རྒྱ་གར་ཡང་ན་ཤར་ཕྱོགས་ཀྱི་ནུབ་ཕྱོགས་ཤར་ཕྱོགས་ཀྱི་རྒྱལ་ཁབ་ལ་འགྲོ་ཡ་འདོད་པ་འདྲ་བོ་ཡོད་ན། དེ་འདྲའི་ཐོབ་ཐང་དེ་རག་ཡོད་མ་རེད། ཐོབ་ཐང་གཞན་པ་ཅིག་ཐོབ་ཐང་གཉིས་པ་ཅིག་ག་རེ་ཟེར་ན། སོ་སོ་བསམ་ཚུལ་གྱི་བཤད་ཡ་རང་དབང་སྐོར་ལ་རེད། འོན་ཏེ་གི་ཐོབ་ཐང་ཡང་100%་ང་ཚོ་བོད་པ་ཚོ་ལ་སྤྲད་ཀྱི་ཡོད་མ་རེད་བསམ་གྱི་འདུག་འདི་ཐོག་ལ་དཔེ་ཅིག་བཞག་པ་ཡིན་ན། ང་ཚོའི་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ངོ་རྒོལ་འདྲ་བོ་བྱེད་དུས་ཡིན་ན་རེད། ཡང་ན་ཆབ་སྲིད་ཀྱི་ལས་ཀ་མེད་ན་ཡང་རིག་གཞུང་གི་ལས་ཀ་འདྲ་བོ་ཅིག་ཡིན་ན་རེད། ང་ཚོ་དེ་ཁག་རེ་ཁག་རེ་འགྲོ་གི་འདུག་ཐོབ་ཆོག་མཆན་རག་ཡ་ཅིག་ཨ་ནི་གསུམ་པ་དེ་འདི་སྐོར་ལ་རེད། ད་རྒྱ་ནག་གཞུང་གིས་བོད་མི་མང་ལ་དོགས་ཟོན་བྱེད་ཀྱི་ཡོད་པ་ང་ཚོ་ཚང་མ་གསལ་བོ་ཧ་གོ་ཡོད་རེད་བསམ་གྱི་འདུག་ད་དོགས་ཟོན་བྱེད་ཡ་འདི་གི་ཐོབ་ཐང་ག་རེ་ལ་གནོད་ཀྱི་ཡོད་རེད་ཟེར་ན། མི་སུ་ཡིན་ན་ཡང་མི་སོ་སོ་ལ་སྒེར་དབང་གི་ཐོབ་ཐང་ཡོད་རེད་བ། ཨ་ནི་ཨེ་འདྲ་ཡིན་ཙང་ད་རྒྱ་ནག་གཞུང་གཅིག་ད་གཞུང་གཅིག་གིས་ང་ཚོའི་བོད་པ་ལ་དེ་འདྲའི་གསང་བ་བྱས་ནས་ལྟ་བྱས་ནས་དེ་འདྲ་བྱས་པ་ཡིན་ན། ང་ཚོ་འདི་ཡང་འདི་ཐོག་ལ་ཡང་སུད་གཞུང་གིས་ད་ཐབས་ཤེས་བཏང་དགོས་རེད། དེ་འདྲ་མ་བྱས་པར་ཐབས་ཤེས་བཏང་དགོས་རེད་བསམ་གྱི་འདུག་ད་དང་པོ་གི་གནད་དོན་ད་ལྟ་ཅིག་བོད་པ་ཚོ་གི་ད་མི་ཁུངས་ཀྱི་ཐོག་ལ་རྒྱ་ནག་ཟེར་འཁོད་པ་དེ་ལ་ད་ཁྱེད་རྣམ་པ་ཚོ་གི་མི་འདོད་པའི་གི་རྣམ་འགྱུར་སྟོན་གྱི་ཡོད་རེད། ད་ད་ལྟ་ཅིག་རྒྱ་ནག་འཁོད་པ་ཟེར་ཡ་འདི་ད་ད་ལྟ་བཤད་ཡ་གཙོ་བོ་འདི་སུད་སི་ལ་ད་བོད་པ་སྐྱབས་བཅོལ་ཟེར་ན་རེད། ཨ་ནི་བོད་པ་མི་ཁུངས་ཡིན་པའི་གི་མི་7500་ལྷག་ཙམ་ཅིག་ཡོད་རེད། ཆ་ཚང་ལ་གསུང་གི་ཡོད་རེད་པས། ད་ལྟ་དཀའ་ངལ་འཕྲད་ཡུལ་དེ་གཙོ་བོ་ཅིག་ད་ལྟ་སུད་སི་ལ་ཡོད་བསྡད་པའི་གི་བོད་མི་སྐྱབས་བཅོལ་བ་དེ་ཚོ་གི་ཆེད་དུ་ཁྱེད་རྣམ་པ་གི་ད་ལྟ་ཅིག་ལས་འགུལ་དེ་སྤེལ་བསྡད་ཀྱི་ཡོད་ན། ང་གོང་དུ་ང་ཡག་པོ་གོ་མ་སོང་། ཡིན་གྱི་ཅིག་ ལགས་སོ། ད་ལྟ་ཁྱེད་རྣམ་པ་གི་ལས་འགུལ་འདི་གཙོ་བོ་བོད་མི་སྐྱབས་བཅོལ་བ་ཡོད་རེད་བ། སུད་སི་ཁོང་ཚོ་གི་ཆེད་དུ་རེད་ག་ཡང་ཅིག་སུད་སི་ནང་ཡོད་བསྡད་པའི་གི་ད་སུད་སི་གི་མི་ཁོངས་མི་སེར་ཡིན་པའི་གི་ཚང་མ་གི་ཆེད་དུ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ད་ལྟ་ལས་འགུལ་དེ། ལས་འགུལ་འདི་ད་ཕྱོགས་གཅིག་ལ་ཚང་མ་ཐོག་ལ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ཡིན་ན་ད་སོ་སོ་རང་བསམ་ཚུལ་གྱི་བཤད་ངོ་རྒོལ་བྱེད་ཡ་གི་རང་དབང་ཐོག་ལ་ལྟ་བ་ཡིན་ན་ང་ཚོ་བོད་མི་སུ་ཡིན་ན་ཡང་འདི་ཐོག་ལ་རང་དབང་འདི་གི་བེད་སྤྱོད་བཏང་བྱས་ནས་སྐད་འབོད་རྒྱག་བྱེད་ཀྱི་ཡོད་རེད་བ། ད་ལག་ཁྱེར་ལ་ལྟ་ལག་ཁྱེར་གྱི་དཀའ་ངལ་ཅིག་ལྟ་བ་ཡིན་ན། འདི་ཡང་བོད་མི་7500་ནང་ནས་ཁ་ཤས་སུ་ག་ཚོད་ཟིན་ན་ད་ང་ཤེས་ཐུབ་ཀྱི་མི་འདུག་ཡིན་ན་ཡང་མང་པོ་ཅིག་ཡང་འདི་དཀའ་ངལ་འཕྲད་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་ཁྱེད་རྣམ་པ་གིས་ད་ལྟ་སུད་སི་ལ་འདི་སྔོན་མ་ཡིན་ན་བོད་དང་རྒྱ་ནག་ཟེར་གཉིས་ཆ་ད་ལྟ་ཅིག་ངོས་སྦྱོར་གྱི་ཡི་གེ་དེ་ཐོག་ལ་སྦྱར་ན་འགྲིག་གི་ཡོད་ས་རེད། ད་ད་ལྟ་སུད་སི་གཞུང་གིས་ཟེར་ན་ད་དེ་ཁོང་ཚོ་གི་བརྗེ་པོ་བརྗེ་ཡ་དེ་གཞན་གནད་དོན་གང་ཡང་མིན། ཅིག་འཛིན་སྐྱོང་གི་ཐོག་ནས་སྟབས་བདེ་གི་ཆེད་དུ་ཨ་ནི་ད་ལྟ་རྒྱ་ནག་གཅིག་པུ་ཟེར་བརྗེ་དགོས་ཡོད་རེད་ཟེར་གི་ཡོད་རེད། ད་ཁྱེད་རྣམ་པ་གི་དགོས་འདུན་དེ་ནང་ལོགས་ལ་རྒྱ་ནག་གཅིག་པུ་བརྗེ་ན་འགྲིག་གི་མི་འདུག་རྒྱ་ནག་བརྗེས་པ་ཡིན་ན་ཨ་ནི་བོད་པ་ཚོ་ལ་སོ་སོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། སིམ་འཛུལ་བྱེད་ཡ་གི་བོད་པའི་གི་ངོ་བོ་ཐོག་ལ་སིམ་འཛུལ་བྱེད་ཡ་གི་དེ་འདྲའི་གི་ཚོར་སྣང་ཡོང་གི་འདུག་ཟེར་ནས་ཅིག་ཁྱེད་རྣམ་པ་གི་ད་འདི་ཐོག་ལ་ག་རེ་བརྗེ་དགོས་ཀྱི་ཡོད་ཕར་སྟོན་གི་ཡོད་ན་གསུང་གི་ཡོད་ན། ད་ཕྱོགས་གཅིག་ལ་འདི་རེད། ད་སོ་སོ་ངོ་བོ་སོ་སོ་གི་ངོ་བོ་ཐོག་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་ད་བོད་པ་མ་རེད་ཟེར་ནས་རྒྱ་མི་འདྲ་བོ་ཅིག་བལྟས་པ་རྒྱ་མི་འདྲ་བོ་ཅིག་བྲིས་པ་ཡིན་ན། ཕྱོགས་གཉིས་པ་འདི་ལ་འདི་རེད་ད། ང་ཚོའི་བསམ་ཚུལ་ལ་ད་ཏན་ཏན་རྒྱ་ནག་གི་ཤུགས་རྐྱེན་གྱི་རྟགས་ཅིག་རེད། ད་དེ་ཚོ་ཚང་མ་བརྗེ་པོ་ལོག་ཡ་ལ། གང་ཡིན་ཟེར་ན། རྒྱ་ནག་གིས་ད་གལ་སྲིད་བོད་པ་ཚོ་ལ་རྒྱ་མི་བྲིས་ཡོད་རེད། ལག་ཁྱེར་ནང་རྒྱ་མི་བྲིས་ཡོད་ན། ཨ་ནི་རྒྱ་ནག་གཞུང་གིས་ཏག་ཏག་བོད་པ་ཚོ་ཚང་མ་ལ་ཡང་གི་དོགས་ཟོན་བྱེད་ཡ་ཡོད་རེད་བ། ད་ཁོང་ཚོ་ག་པར་འགྲོ་གི་འདུག་ཟེར་ནས་དོགས་ཟོན། མི་ད་ལ་དོགས་ཟོན། དོགས་ཟོན་རེད་ལ། ཡ། བྱེད་ཡ་དབང་དེ་རག་ཡོད་རེད་བ། རྒྱ་མི་འདྲ་བོ་བཟོས་པ་ཡིན་ན་ཁོང་ཚོ་ཚང་མ་འདི་ལ་བོད་པ་ཡིན་ན་ཡང་བོད་པ་ཅིག་རྒྱ་གར་ལ་འཚར་ལོངས་བྱས་ན་ཡང་གལ་སྲིད་ལག་ཁྱེར་ནང་ལ་རྒྱ་མི་བྲིས་ཡོད་ན་རྒྱ་ནག་གི་གཞུང་གིས་ཏག་ཏག་ཚང་མ་མཐོང་ལྟ་ཡ་ཡོད་རེད། ལགས་སོ། ད་ལགས་སོ། ང་ཚོའི་གི་དམིགས་ཡུལ་དང་རེ་བ་ག་རེ་རེད་ཟེར་ན། ད་རྒྱ་མི་རྒྱ་ནག་མ་བྲིས་རོགས་བྱས། ཡང་ན་རྒྱ་ནག་གཅིག་པོ་ཅིག་མ་བྲིས་རོགས་བྱས། འདི་ལ་ད་ལྟ་ཐབས་ཤེས་གཞན་པ་ག་རེ་བཏང་ཡོད་རེད་ཟེར་ན། ང་ཚོ་ཡང་དྲང་པོ་བཤད་ན་བོད་པ་མི་རིགས་འདི་རྒྱལ་ཁབ་མེད་པའི་གི་མི་རིགས་ཅིག་ཆགས་ཡོད་རེད་བ། ད་རྒྱལ་ཁབ་ཀྱི་རྒྱ་ནག་ཚབ་ལ་རྒྱལ་ཁབ་མེད་པའི་ཡང་ན་ཡང་གི་གཞན་པ་ཅིག་དེ་འདྲའི་ཐབས་ཤེས་བཏང་བ་ཡིན་ན་འདི་ཡང་ང་ཚོའི་རེ་བ་ཅིག་འདི་ཡིན། ལགས་སོ་ལགས་སོ། ད་ད་ལྟ་འདི་གཡུང་དྲུང་ལགས་ཁྱེད་ལྟ་བུ་ཆ་བཞག་ན་ད་ལྟ་སུད་སི་ལ་འཁྲུངས་པ་ཅིག་རེད་དེ་འདུག་ཁྱེད་ཀྱི་ད་ལྟ་པཱ་སི་པོར་ཊི་ཟེར་ན་རེད། ཨ་ནི་ད་ལྟ་འདི་ཕྱི་སྐྱོད་ལག་ཁྱེར་དེ་སྒང་ལ་ཅིག་རྒྱ་ནག་ཟེར་འདི་ཐེབས་ཡོད་ཀྱི་མ་རེད་བ། ཡོད་མ་རེད་ཡོད་མ་རེད། ད་འདི་སུད་སི་གི་ལག་ཁྱེར་ཡོད་པ་ཙམ་ང་དེ་འདྲའི་ད་སུད་སི་སི་ཊི་ཛན་ཤིབ་འདྲ་བོ་ང་ད་གཞན་པ་བྲིས་ཡོད་མ་རེད། ལགས་སོ་ལགས་སོ། ད་འདི་དཀའ་ངལ་འཕྲད་ཡ་གཙོ་བོ་དེ་བོད་མི་སྐྱབས་བཅོལ་བ་བོད་ནས་ཕེབས་པ་དང་ཨ་ནི་ད་ལྟ་རྒྱ་གར་ནས་ཕེབས་པ་དེ་འདྲའི་བོད་མི་སྐྱབས་བཅོལ་བ་དེ་ཚོ་ལ་འཕྲད་བསྡད་པའི་གི་དཀའ་ངལ་འདི་ཨ་ནི་ཁྱེད་རྣམ་པ་གི་ཡ་ཅིག་དང་དུ་ལེན་ནས་འདི་ཐོག་ལ་དགོས་འདུན་དེ་འདྲ་ཅིག་བསྟན་གནང་གི་ཡོད་ས་རེད། ད་ད་ལྟ་ཅིག་དཀའ་ངལ་ཁྱེད་ཀྱི་གོང་ལ་འགའ་ཤས་ཅིག་གསུངས་དེ་སྨྲ་བརྗོད་རང་དབང་གི་ཐོག་ནས་རེད། ཨ་ནི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་རེད། ཨ་ནི་ད་ལྟ་ཁྱེད་ཀྱི་ཡང་ཅིག་གསང་ཉུལ་བྱེད་ཀྱི་འདུག་ཟེར་ཡ་དང་འོ་དེ་འདྲའི་ལ་སོགས་པ་གི་བཀག་སྡོམ་བྱས་ཡོང་བ་ཁག་དེ་ཚོ་གཙོ་བོ་དེ་ཡོང་ཡ་དེ་རྒྱ་ནག་དང་སུད་སི་གཉིས་བར་གྱི་ཚོང་འབྲེལ་དེ་ཡར་འགྲོ་བྱས་ནས་ཨ་ནི་ཤུགས་རྐྱེན་དེ་ཡོང་གི་འདུག་ཚོང་འབྲེལ་དེ་ཕྱི་ལོ་2013་ལོ་ལ་ད་ཁོང་ཚོ་གི་རང་དབང་གི་ཐོག་ནས་ཚོང་དོན་ཡོང་ཡ་གི་ད་ལྟ་མོས་མཐུན་དེ་འདྲ་ཅིག་བྱུང་འདུག་དེ་རྗེས་ནས་མ་གཏོགས་དེ་སྔོན་ལ་གནས་ཚུལ་མེད་པ་དེ་འདྲ་ཅིག་དགོངས་ཀྱི་ཡོད་རེད་པས། ད་འདིའི་ཐོག་ལ་ད་བོད་པ་དང་སུད་སི་གི་འབྲེལ་བ་ཅིག་ལ་ཅིག་ལོ་རྒྱུས་འདི་ལྟ་བ་ཡིན་ན་ང་ཚོའི་བོད་རིགས་ཟེར་བོད་པ་1960་ལོར་ནས་རྐང་བཙུགས་ད་བོད་པ་སྐྱབས་བཅོལ་སུད་སི་གཞུང་གིས་རྐང་བཙུགས་བོད་པ་སྐྱབས་བཅོལ་རྒྱ་གར་ནས་བསུ་ལེན་བྱས་ནི་ང་ཚོ་ལ་རོགས་རམ་དམིགས་བསལ་སྤྲད་བྱས་པ་རེད། ཨེ་འདྲ་ཡིན་ཙང་ད་ལྟ་བར་དུ་འབྲེལ་བ་དང་འབྲེལ་བ་དེ་དཔེ་ཡག་པོ་ཡག་པོ་བསྡད་བསྡད་ཡོད་རེད། དམིགས་བསལ་རོགས་རམ་དཔེ་མི་སྲིད་བྱས་པ་རེད། སུད་སི་གཞུང་ང་ཡང་བཀའ་དྲིན་དཔེ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ཡང་ཉེ་ཆར་རང་ད་དེ་རང་དབང་གི་ཚོང་དོན་གཉེར་སྒོ་2014་ལོ་ནས་ད་ཆགས་བྱས་ནས་ང་ཚོའི་བོད་པའི་ཐོབ་ཐང་དེ་ལ་དཀའ་ངལ་མང་ང་འཕྲད་ཀྱི་འདུག་བསམ་གྱི་འདུག་ད་ཤུགས་རྐྱེན་གྱི་སྣ་ཁ་མང་པོ་ཅིག་ཐོན་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སྐད་འབོད་བྱེད་དུས་སྐབས་སུ་ཡིན་ན་རེད། ཕྱོགས་ཞེན་ཅིག་སྤྲད་པ་ཡིན་ན། མང་པོ་ཅིག་གིས་ཆོག་མཆན་སྤྲད་ཀྱི་ཡོད་མ་རེད། ཨ་ནི་གལ་སྲིད་ཆོག་མཆན་སྤྲད་པ་ཡིན་ན་ང་ཚོས་དུས་ཚོད་ཁྱད་མཚར་པོ་ཡང་ན་ལམ་ཁ་ཁྱད་མཚར་པོ་ཅིག་སྤྲད་བྱས། ཨ་ནི་ད་ལྟ་ཆབ་སྲིད་ཀྱི་ལས་འགུལ་གཅིག་པོ་མིན་པ་ཡང་དཔེར་ན་ཆ་བཞག་པ་ཡིན་ན་སུད་བོད་མཐུན་འབྲེལ་ཚོགས་པ་གིས་སྔོན་མ་ལོ་ལྒང་བུ་ཅིག་ས་ཆ་སུད་སི་གི་རྒྱལ་ས་ག་བ་ག་ས་ལ་འཁྱར་ཐུབ་ཡ་ཅིག་ཐབས་ཤེས་བཏང་ཡོད་རེད། བོད་ཀྱི་རྒྱལ་དར་ཡོད་པའི་ལྒང་བུ་དེ། རེད། ད་རྒྱལ་ས་ཁ་ཤས་ཅིག་ཆོག་མཆན་སྤྲད་ཡོད་མ་རེད། ཡིན་ནའི་ཆོག་མཆན་མ་སྤྲད་པའི་རྒྱུ་མཚན་ད་དངོས་གནས་དེ་ག་རེད་ཟེར་ན་རྒྱ་ནག་གཞུང་གིས་ཡང་ན་རྒྱ་མི་གིས་ག་རེ་ཟ། ཁོང་ཚོས་རྒྱལ་ས་དེ་ཚོ་ལ་ད་གལ་སྲིད་འབྲེལ་བ་གཞུང་འབྲེལ་ཚོང་འབྲེལ་གྱི་འབྲེལ་བ་ཡིན་ན་ཡང་ག་རེ་གི་འབྲེལ་བ་ཡིན་ན་ཡང་ཁོང་ཚོ་དང་འདི་ཆོག་མཆན་འདི་སྤྲད་མ་ཐུབ་རེད། ལགས་སོ་ལགས་སོ། ད་འདི་ཡང་དྲང་མོ་བཤད་ན་ཆབ་སྲིད་ཀྱི་ལས་འགུལ་མ་རེད། ཆབ་སྲིད་ལས་འགུལ་མིན་པ་ཙང་ད་ས་འདི་རིག་གཞུང་ཡིན་ན་རེད། ཡང་ན་ད་ག་ལྒང་བུ་འདྲ་བོ་ཅིག་ཡིན་ན་རེད། ད་དེ་འདྲའི་འདྲ་བོ་ལ་གནོད་ཅིག་འདྲ་བོ་རྒྱག་པ་ཡིན་ན་ནི་འདི་ཡང་ཤུགས་རྐྱེན་འདི་མང་རུ་མང་རུ་ཆགས་ཀྱི་རྟགས་ཅིག་རེད། ལགས་སོ། ད་ད་ལྟ་ཁྱེད་རྣམ་པ་ཚོ་གི་སྙན་ཐོ་འདི་ནང་ལོགས་ལ་འཁོད་ཡ་གཙོ་བོ་དེ། ཕྱི་ལོ་2017ལོ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སུད་སི་ལ་ཕེབས་པའི་སྐབས་སུ་སྐབས་དེ་དུས་བོད་མི་ཚོའི་ཐོག་ལ་ད་ལྟ་ཅིག་ངོ་རྒོལ་གྱི་ཐོག་ལ་ད་ཅིག་བཤད་དགོས་སྐབས་སུ་ཏོག་ཙམ་དམ་དྲག་ཤུགས་ཆེན་པོ་བྱས་རེད་ཟེར་དེ་ཁྱེད་རྣམ་པ་གིས་ཤུགས་ཆེན་པོ་ཅིག་ཐེར་འདོན་བྱས་འདུག་ད་ཡིན་ན་ཡང་ཉེ་ཆར་རང་ཕྱི་ཟླ་3པའི་གི་ཚེས་10ཉིན་མོ་ལ་སུད་སི་རྒྱལ་ས་ཇི་ནི་ཝ་ལ་ད་ད་ལྟ་ཅིག་བོད་མི་4000ཙམ་ཅིག་འཛོམས་པའི་གི་ཨ་ནི་གཞི་རྒྱ་ཆེ་བའི་ཆབ་སྲིད་ཀྱི་ལས་འགུལ་ཅིག་དེ་ལ་དཀའ་ཁག་གང་ཡང་མེད་པའི་ཐོག་ནས་སྤེལ་ཐུབ་ཡ་གི་གནས་ཚུལ་བྱུང་ཡོད་རེད་བ། འདི་ཡ་འདི་ཐོག་ལ་ད་གང་སུ་ག་འདྲ་ཟེར་བ་རེད། ད་ངོ་རྒོལ་འདི་ཡག་པོ་བྱས་ནས་འགྲོ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་དེ་ལ་དེ་འདྲ་གནས་སྟངས་གཅིག་ག་རེ་བྱུང་ཡོད་རེད་ཟེར་ན། རྒྱ་མི་གི་གསང་བ་ཁ་ཤས་ཅིག་ང་ཚོའི་བོད་པ་ངོ་རྒོལ་བྱེད་མཁན་ལ་པར་རྒྱག་བྱས། ཨེ་འདྲ་གི་གནས་སྟངས་ཁ་ཤས་ཅིག་བྱུང་སོང་། འདི་ཡང་ད་རྒྱ་མི་གི་ཤུགས་རྐྱེན་གྱི་སྣ་ཁ་གཅིག་ཆགས་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་ཁྱེད་རྣམ་པ་གི་ལས་འགུལ་དེ་དང་འབྲེལ་བའི་སྐོར་ལ་ད་ཅི་བོད་པ་འབྲེལ་ཡོད་འགའ་ཤས་ཅིག་ལ་བཅར་འདྲི་བྱས་པའི་གི་བརྙན་ཐུང་ཅིག་འདུག་དེ་འདི་ནི་ང་ཚོས་ཆུ་ཚོད་ཅིག་བཏང་གི་ཡིན། ད་དེ་ནང་ལོགས་ལ་གཙོ་བོ་ཅིག་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་སོགས་པ་ཁོང་རྣམ་པ་ལ་ཡང་ཅིག་རྒྱ་ནག་གཞུང་གིས་དུས་རྟག་ཏུ་ཅིག་གསང་ཉུལ་བྱེད་ཀྱི་ཡོད་པ། པར་རྒྱག་གི་ཡོད་པ། བརྙན་པར་ལེན་གྱི་ཡོད་པ། དེ་འདྲ་དང་འབྲེལ་བའི་ཐོག་ནས་ཡང་ཁོ་རང་ཚོ་གིས་དེ་འདྲ་ཅིག་གསུང་གི་ཡོད་རེད། 2016གི་ཟླ་བ་6པ་གི་ནང་དེ་འདྲ་ཅིག་ལ་ང་འདི་སྦ་ན་ཧྥ་ཛུ་རིག་འདིའི་རྒྱབ་ལོགས་ཀྱི་ག་ན་ཡར་སྤང་ཁ་འགྲོ་ག་ན་འགྲོ་འོང་ནི་སྐབས་དེ་རྒྱ་མི་ཟིག་གིས་ངའི་རྫ་པར་དཔེ་མང་པོ་ཤིང་ནགས་ཀྱི་བར་ནས་བརྒྱབ་ནས་པར་དཔེ་མང་པོ་བརྒྱབ་སོང་། ཕྱིར་ར་ལོག་ནས་ཁོ་ང་རོགས་པ་གཉིས་ཡོད། ང་ཚོ་མཉམ་དུ་སོང་བ་དང་ཁོ་དཔེ་པར་ཆེན་པོ་ཟེར་ནས་བརྒྱབ་ནས་ཁོ་འགྲོ་སོང་རང་། ད་ནི་ཧ་ནི་འགྲོ་ནས་བ་གི་ཆུ་ལ་འགྲོ་སོང་། དེར་བྱས་ན་ང་ཚོ་ད་ནི་འདི་མཛད་ཐག་ཆོད་མི་ད་དེ་འདྲ་བྱས་ནས་ཁོང་ཞིག་རྒྱ་ད་འདི་ནི་ངོས་ད་རང་དབང་ལུང་པ་ད་སུད་སི་ནས་ནུབ་ཕྱོགས་ཀྱི་ཡུལ་འདི་རང་དབང་ལུང་པ་འདིར་བྱས་སླེབས་ཡིན་ན་ད་རུང་ང་ཡིན་ན་ད་གྲྭ་བ་ཟེར་བ་མི་གཅིག་གི་རྩ་དེ་ནི་འདི་འདྲ་རེད་ཆ་སོང་པོ་རུ་བཟོ་གི་འདུག་ཨ་འགྲོ་བསམ་བསམ་དེ། ང་ཚོ་འདི་ལ་སྤྱིར་བཏང་ནས་ད་སླེབས་དགོས་པའི་རྒྱུ་མཚན་འདྲ་བོ་ཅིག་ད་རང་གི་ཡུལ་ལ་ཅིག་ག་ལབ་དགོས་རེད། ཅིག་རང་དབང་མེད་པ་དང་། འཛམ་གླིང་མི་སུ་འདྲ་བྱེད་ནས་གི་ད་མི་འདི་གི་དང་པོ་དེ་མི་དེ་གི་སོ་སོ་གི་ངོ་རྒོལ་འདྲ་བོ་ལབ་ལབ་ར་འོ་དེ་ར། ད་དེ་བརླག་དུས་ཙམ་པ་ལ་ཨ་ནི་མི་དེ་ཅིག་ག་ལབ་དགོས་རེད་དང་པོ། ག་རེ་ཡིན་མིན་ཅིག་ཧ་མ་གོ་བ་ཅིག་ར་བ། ད་མི་དེ་ག་བ་ནས་ཡིན་ག་རེ་ཡིན། ད་ང་ཚོ་དེ་ག་ལ་ཅིག་མེན་པ་ཅིག་ལ་ཨ་ནི་ཅིག་བྲིས་དུས་ཙམ་པ་ལ་ད་དེ་སོ་སོ་ལ་དཔེ་ཧང་སང་ཡ་ཅིག་དང་སེམས་པ་ལ་ཅིག་ག་ལབ་དགོས་རེད་ད། ཚོར་བ་དཔེ་སྐྱོ་བོ་ཞིག་སླེབས་འདུག Also vor 4 Jahren hat das Staatssekretariat für Migration die Herkunftsbezeichnung geändert. Und das heißt, dass man nicht mehr das Herkunftsland Tibet hat, sondern neu China. Wenn mich jemand fragt, von wo ich bin, dann sage ich ganz klar, ich bin Tibeterin. Wenn mir dann jemand sagt, aber Tibet ist ja ein Teil von China, in dem Fall bist ja du eigentlich Chinesin, dann kann ich dem einfach nicht entsprechen, weil China hat Tibet besetzt. Jedes Mal, wenn ein offizieller Vertreter von China vor Ort ist, werden eigentlich unsere Grundrechte, sprich Versammlungsfreiheit oder Meinungsäußerungsfreiheit, wirklich stark eingeschränkt. eingeschränkt. In Basel zum Beispiel ist die chinesische Botschafterin bei einem kulturellen Austausch vor Ort gewesen und hat eine Rede gehalten. Und da haben wir wirklich einen friedlichen, stillen und gewaltfreien Protest ausgeübt. Wir waren ja ruhig gewesen, wir haben einfach nur Schilder aufgehängt. Und an diesem Tag sind wir von chinesischen Sicherheitskräften gewaltsam niedergestreckt worden. 很高兴我们能有机会再次在巴塞尔相聚，共庆中秋节。 This is not China! Beim offiziellen Staatsbesuch von Xi Jinping sind wirklich junge Männer und Frauen, Schweizer Staatsbürger, von der Polizei gewaltsam niedergestreckt, gefesselt und abtransportiert worden. རྒྱ་མིའི་དཔལ་འབྱོར་ཆེན་པོ་རེད། རྒྱལ་ཁབ་ཆེན་པོ་རེད་ཟེར་ནས་དེ་ལ་ཅིག་དཔེ་ལས་འགྲོ་འདྲ། ང་ཚོ་བོད་པ་དེ་སྐྱབས་བཅོལ་བ་རེད། ཁྱེད་རང་ཚོ་ད་ག་རེ་བྱས་ན་ངོ་རྒོལ་འདྲ་བྱེད་མི་ཆོག་ཟེར་བའི་བརྡ་ཟིན། ད་དེ་འདྲའི་འགྲོ་བྱས་ན་དངོས་གནས་རྒྱལ་ཁབ་ཁྲིམས་མཐུན་གྱི་རྒྱལ་ཁབ་ཅིག་ལས་རྩ་བ་རང་ནས་མ་རེད། ད་དངོས་གནས་བཤད་ན། Menschenrechte stehen nicht zum Verkauf, auch nicht im Freihandelsabkommen mit China. ལགས་སོ། ད་ད་ལྟ་ཅི་གཡུ་འབྲུག་ལགས་འདི་སུད་སི་ནང་ལོགས་ལ་ཅི་རྒྱ་ནག་གཞུང་གི་ཤུགས་རྐྱེན་དེ་ཁྱེད་རྣམ་པ་གིས་ག་ཚོད་ཙམ་འདྲ་ད་ལྟ་བར་དུ་ག་ཚོད་ཙམ་སླེབས་ཡོད་པ་ཅིག་དགོངས་ཀྱི་ཡོད་ན། དཔེར་ན་ཉེ་ཆར་རང་ད་ལྟ་ཨོ་སི་ཀྲུ་ལི་ཡ་ལ་ཨོ་སི་ཀྲུ་ལི་ཡ་གི་རྩོམ་པ་པོ་གཅིག་གིས་ད་ལྟ་ཨོ་སི་ཀྲུ་ལི་ཡ་གི་ལུང་པ་ནང་ལོགས་ལ་རྒྱ་ནག་གཞུང་གིས་ཅིག་གསང་བ་གི་ཐོག་ནས་ད་ཅིག་བཙན་འཛུལ་བྱས་ཚར་འདུག་ཕྱོགས་གང་ཅིའི་གི་ཐོག་ནས་གོ་སྐབས་སྤྲད་པ་ཡིན་ན་རྒྱ་ནག་རྦད་དེ་འཛུལ་ཡོང་བྱས་ནས་ཤུགས་རྐྱེན་ཐེབས་ཡ་གི་ལས་འགུལ་དེ་འདྲ་སྤེལ་བསྡད་ཀྱི་འདུག་ཟེར་ལབ་ནས། ད་དབྱིན་ཇི་གི་ཐོག་ལ་Silent Invasion ཟེར་ཡ་གི་དེ་འདྲའི་གི་དེབ་ཅིག་ཁོ་གིས་བྲིས་གནང་བ་དང་། ཨ་ནི་དེ་དེབ་དེ་ཐོག་ལ་ད་ཅིག་རྒྱ་ནག་ཨོ་སི་ཀྲུ་ལི་ཡ་གཞུང་ད་ཡ་ཅིག་གཉིད་སད་དགོས་ཀྱི་འདུག་མ་གཏོགས་རྒྱ་ནག་གཞུང་གིས་ཨོ་སི་ཀྲུ་ལི་ཡ་རིམ་བཞིན་རྦད་དེ་བཙན་འཛུལ་བྱས་བྱས་ནས་བཙན་བཟུང་བྱེད་ས་རེད་ཟེར་ཡ་གི་དེ་འདྲའི་གི་ཉེན་བརྡ་ཆེན་པོ་དེ་འདྲ་ཅིག་བཏང་བྱུང་འདུག་དེ་ཚེ་ཚེ་རང་ཡང་སུད་སི་ནང་ལོགས་ལ་ཡོང་གི་ཡོད་པའི་ཁྱེད་རྣམ་པ་ལ་ཐུགས་འཚབ་ཡོད་ན། དེ་འདྲ་ཡོང་གི་ཡོད། ང་ད་ལྟ་དྲང་པོ་བཤད་པ་ཡིན་ན་ང་སེམས་ཁྲལ་འདུག་སེམས་ཁྲལ་དངོས་གནས་མང་རུ་མང་རུ་ཆེ་རུ་ཆེ་རུ་ཆགས་ཀྱི་འདུག་གང་ཡིན་ཟེར་ན། དེའི་འབྲེལ་བ་དེ་ཤུགས་ཆེ་རུ་ཆེ་རུ་ཆགས་དེ་རྟགས་མང་པོ་འདུག་ད་གཞུང་གི་འབྲེལ་བ་གཅིག་པུ་མིན་པ་ཡང་ཚོང་འབྲེལ་ཐོག་ལ་འབྲེལ་བ་ཆེ་རུ་ཆེ་རུ་ཆགས་ཕྱིན་ནས། ད་སུད་སི་གི་ག་རེ་ཟ། ཀོམ་པ་ནི་སི་འདྲ་བོ་ཡིན་ན་རེད། ག་རེ་ཡིན་ན་རེད། རྒྱ་མི་གིས་མང་པོ་ཅིག་ཉོ་གི་འདུག་ཨ། ཨ་ནི་ཨེ་འདྲ་ཡིན་ཙང་འདི་མ་འོངས་པ་ལ་ང་ཚོ་གཟབ་གཟབ་བྱེད་ཡ་སེམས་ཁྲལ་ལ་ཡ་གལ་ཆེན་པོ་རེད། ད་ག་རང་ལས་འགུལ་སྤེལ་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨེ་འདྲ་ཡིན་ཙང་འདི་རྒྱུན་དུ་ང་ཚོ་ཡང་འདི་ལས་འགུལ་འདི་ལ་འདྲ་འགྲོ་བསྡད་ཡོད་རེད། ལགས་སོ། ད་ད་ལྟ་ལས་འགུལ་འདིའི་ཐོག་ལ་ཡུ་རོབ་གཞོན་ནུ་ཚོགས་པ་རེད། ཨ་ནི་གཞན་ད་ཅི་བོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་འགའ་ཤས་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ས་རེད། དེ་དང་མཉམ་དུ་ལ་ད་ལྟ་འདི་ཅིག་འདུག་ཨ། ད་ལྟ་སུད་སི་གི་ག་རེ་ཟེར་དགོས་རེད། ཅི་གྲངས་ཉུང་མི་རིགས་ལ་ད་ཉེན་ཚབས་འཕྲད་པའི་གི་གྲངས་ཉུང་མི་རིགས་ལ་རྒྱབ་སྐྱོར་མཁན་གྱི་ད་སུད་སི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་STP ཟེར་གི་འདུག་ཨ། འོ་འདི་གིས་ཁྱེད་རྣམ་པ་དང་གི་ད་ཅི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ལས་འགུལ་དེ་སྤེལ་གྱི་ཡོད་ས་རེད། ད་ད་ལྟ་བར་དུ་ལས་འགུལ་དེ་སྤེལ་སྟངས་དེ་ག་འདྲ་འདྲ་པོ་ཅིག་སྤེལ་གྱི་ཡོད་རེད། དངོས་སུ་གཞུང་འབྲེལ་མི་སྣ་ཐུག་གི་ཡོད་རེད་པས། ཁོང་ཚོ་གི་ཚུར་ཡ་ལན་བྱེད་སྟངས་དང་དེ་ཚོ་ག་འདྲ་འདྲ་པོ་ཅིག་ཆགས་ཀྱི་འདུག་དང་པོ་ད་ང་ཚོའི་འདི་ནང་ལ་ཚོགས་པ་ག་རེ་ག་རེ་ཡོད་རེད་ཟེར་ན། ད་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་རེད། སུད་བོད་མཐུན་འབྲེལ་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། ཨ་ནི་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས། ད་བོད་པའི་ཚོགས་པ་ཁག་བཞི་གི་ད་ལྟ་ཉེན་ཚབས་ཡོད་པའི་མི་རིགས་རྒྱབ་སྐྱོར་མཁན་གྱི་ཚོགས་པ་མཉམ་དུ་ལ་ལས་འགུལ་དེ་སྤེལ་གྱི་ཡོད་རེད། ད་ང་ཚོས་ལས་འགུལ་སྤེལ་ཡ་དེ་ཕྱོགས་གཅིག་ལ་གང་འདྲ་ཟླ་བ་ཁ་ཤས་སྔོན་ནས་ད་གྲ་སྒྲིག་བྱེད་ཡ་འགོ་བཙུགས་པ་རེད། ཨ་ནི་ཕྱོགས་གཅིག་ལ་ང་ཚོས་ད་ལྟ་བར་དུ་ལས་འགུལ་ག་རེ་སྤེལ་རེད་ཟེར་ན། སྤྱི་ཟླ་3་པའི་ཚེས་9་ལ་སྙན་ཞུ་ཕུལ་ཡ་ས་ཡིག་ག་འདྲ་ཟེར་རེད། སིག་ནེ་པེ་ཊི་ཤན། རེད་རེད་རེད། ས་ཡིག་སྙན་ཞུ། ཡ་སྙན་ཞུ་འདི་འགོ་བཙུགས་རེད། ང་ཚོའི་གི་དམིགས་ཡུལ་ད་སྙན་ཞུ་2500་ལ་ཅིག་ཕལ་ཆེར་5000་10000་ཟེར་འདྲ་བོ་ཅིག་རག་ན། ཨ་ནི་འདི་གཞུང་ས་ཡིག་འདི་གམ་ཟེར་རག་ན། ཨ་ནི་གཞུག་ལ་སུད་སི་གཞུང་ལ་ཕུལ་ཡ་དམིགས་ཡུལ་འདི་གཅིག་རེད། འདི་གཅིག་པོ་མིན་པ་ང་ཚོ་སྤྱི་ཟླ་3་པའི་ཚེས་9་ནང་ལ་གསར་འགྱུར་པ་སྐད་བཏང་བྱས་ནས་ཨ་ནི་ཚོགས་འདུ་ཅིག་ཚུགས་པ་རེད། ད་ང་འདི་གནས་སྟངས་ཐོག་ལ་བཤད་ཡ། ཨ་ནི་འདི་ཚོགས་འདུ་འདི་མ་ཚུགས་སྔོན་ནས་ ད་ལྟ་སྙན་ཐོ་ཁོས་རི་པོར་ཊི་ཅིག་བྲིས་རེད། རི་པོར་ཊི་དེ་ཤོག་གྲངས་55ལ་ འདུག་འདུག་འོན་འདི་བཏོན་རེད། ཨ་ནི་ཨེ་འདྲ་ཡིན་ཙང་ད་ལྟ་སྤྱི་ཟླ་དགུ་པ་ནང་ལ་རྒྱལ་བ་རིན་པོ་ཆེ་ཕེབས་དུས་སྐབས་སུ་ང་ཚོས་ཀྱི་ད་སུད་སི་གཞུང་ལ་འབོད་སྐུལ་ཅིག་ག་རེ་ཞུ་གི་ཡོད་རེད་ཟེར་ན། གཞུང་འབྲེལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ཕེབས་བསུ་ཞུ་ཡ་དེ་འབོད་སྐུལ་ཞུ་གི་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་ཅིག་ཁྱེད་རྣམ་པ་གི་སྙན་ཐོ་འདི་ནང་ལོགས་ལ་ད་ལྟ་ཅིག་བོད་པ་ཚོ་ལ་སྐྱབས་བཅོལ་བ་ཚོ་ལ་ཕལ་ཆེར་ཕྱི་ལོ་2013ནས་ད་2018བར་དུ་ཡིན་ས་རེད། དེ་གི་དུས་ཚོད་ནང་ལོགས་ལ་བོད་པ་མང་པོ་ཅིག་ལ་བཅར་འདྲི་བྱས་བྱས་ནས་ཨ་ནི་སྙན་ཐོ་ཤོག་གྲངས་55ཙམ་ཡོད་པ་ཅིག་བཏོན་ཡོད་ས་རེད། ད་དེ་ནང་ལོགས་ལ་བོད་པ་ཚོ་ལ་བཅར་འདྲི་བྱས་པའི་གི་ཅིག་མཐའ་མ་མཐའ་མ་ཁོ་རང་ཚོ་གི་གནད་འགག་གཙོ་བོ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་འདི་ནང་ནས་ཐོན་པ་བྱུང་ཡོད་ན། གནད་འགག་ཅིག་གནད་འགག་འདྲ་པོ་ཅིག་གཙོ་བོ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་སྙན་ཐོ་དེ་ནང་ནས་གསལ་ཁ་བྱུང་ཡོད་རེད། དཀའ་ངལ་ག་རེ་འདྲ་པོ་ཅིག་ད་ད་ལྟ་གོང་ལ་ཁྱེད་ཀྱིས་གཙོ་བོ་དཀའ་ངལ་ཁག་བཞི་ཙམ་གསུངས་ཐུབ་པ་དེ་གི་ད་སྙན་ཐོ་དེ་གི་ཅིག་མཇུག་ག་ཟེར་དགོས་རེད། ཅིག་སྡོམ་བརྒྱབ་པ་འདྲ་པོ་ཅིག་ཆགས་ཀྱི་ཡོད་ན་ནི་གཙོ་བོ་དཀའ་ངལ་ཁག་བཞི་ཙམ་འདྲ་པོ་ཅིག་འཕྲད་ཀྱི་ཡོད་པ་སྙན་ཐོ་དེ་ནང་ན་ཡོད་རྒྱུ་རེད་བ། གཙོ་བོ་བཞི་ཡ་ད་གཅིག་དེ་རེད། ད་ལྟ་འདི་སྔོན་ལ་འགྲེལ་བཤད་འདི་སྔོན་ལ་ལབ་པ་ནང་བཞིན་བོད་པ་ཚོ་རྒྱ་མི་བཟོ་ཡ་གཅིག་བྱས་ལག་ཁྱེར་ནང་ལ། ཨ་ནི་ང་ཚོའི་ལས་འགུལ་སྤེལ་དུས་སྐབས་སུ་རྒྱ་མི་གི་ཤུགས་རྐྱེན་རྒྱུན་དུ་ལས་འགུལ་མཚམས་མཚམས་ལས་འགུལ་མ་སྤེལ་མ་ཐུབ་པ་ཡོད་རེད། ཨ་ནི་གསུམ་པ་འདི་རྒྱ་མི་གཞུང་གིས་གསང་བ་བྱས་ནས་བོད་མི་མང་ལ་དོགས་ཟོན་བྱེད་པ། དོགས་ཟོན་བྱེད་པ་དང་ལ་སོགས་པ། ལགས་སོ་ལགས་སོ། ཨ་ནི་ད་མཐའ་དོན་འདི་ལས་འགུལ་དེ་གི་ཅིག་གྲུབ་འབྲས་དེ་ཁྱེད་རྣམ་པ་གི་ག་འདྲ་འདྲ་པོ་ཅིག་ཐོན་གྱི་རེད་བསམ་ས་གི་ད་ལྟ་གི་དེ་འདྲ་ཡོད་ན། ད་ལྟ་བར་དུ་ཅིག་ས་ཡིག་བརྒྱབ་ནི་ཡིན་ན་རེད། ཨ་ནི་དོ་སྣང་བྱེད་སྟངས་ཡིན་པ་ཡིན་ན་རེད། དེ་འདྲའི་ཐོག་ནས་ལས་འགུལ་དེ་ཁ་ཕྱོགས་ག་འདྲ་འདྲ་པོ་ཅིག་ལ་འགྲོ་གི་འདུག་བསམ་ས་གི་གདེང་ཚོད་ཡོང་གི་ཡོད། མཐའ་མ་ཅིག་གསུང་རོགས་བྱེད། ད་ལྟ་དགའ་ཚོར་བྱེད་ཡ་ཅིག་ག་རེ་ཆགས་འདུག་ཟེར་ན། སུད་སི་གི་གསར་འགོད་པ་མང་པོ་ཅིག་དོ་སྣང་དཔེ་མི་སྲིད་ལེན་གྱི་འདུག་ང་ཚོ་གི་གནས་སྟངས་ང་ཚོ་གི་ལས་འགུལ་ལ་དོ་སྣང་དཔེ་མི་སྲིད་ལེན་བྱས་ནས། ད་སྤྱི་ཟླ་གསུམ་པའི་ཚེས་9ལ་ཚོགས་འདུ་འདི་ཚོགས་བྱས་ནས་མང་པོ་ཅིག་དྲི་བ་དྲིས་ལན་ལེན། ཨ་ནི་དམིགས་བསལ་ད་དོགས་ཟོན་སྐོར་ལ་དོགས་ཟོན་གྱི་གནས་སྟངས་སྐོར་ལ་དོ་སྣང་ལེན་བྱས་ནས་འདི་ཐོག་ལ་ཡང་སེ་ཡང་སེ་བྱེད་ཀྱི་འདུག་ཕྱོགས་གཅིག་ད་གསར་འགོད་པ་རེད། ཕྱོགས་གཅིག་ལ་ཡང་སུད་སི་མི་མང་ལ་ཧ་གོ་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཁོང་ཚོ་ཡང་ངའི་རོགས་པ་འདྲ་བོ་གཅིག་ལ་ཡིན་ཏེ་བཤད་པ་ཡིན་ན། བོད་པའི་གནས་སྟངས་ཐོག་ལ་བཤད་པ་ཡིན་ན། བོད་པའི་གི་ཐོབ་ཐང་ཐོག་ལ་བཤད་པ་ཡིན་ན། ཁོང་ཚོ་ཚང་མ་དཔེ་ཧང་སངས་ནས། ཨ་ནི་འདི་འགྲིག་གི་མི་འདུག་ང་ཚོའི་སུད་སི་ལུང་པ་འདི་ཁྲིམས་ཀྱི་ལུང་པ་རེད་ཟེར་ནས། ད་ཐོབ་ཐང་བོད་པའི་གི་ཐོབ་ཐང་ལ་ངོས་ལེན་མ་བྱས་ན་ནི་འདི་དཔེ་མི་སྲིད་སྡུག་ཅག་རེད་ཟེར་ནས། འདི་འདྲ་ཡིན་ཙང་བོད་པ་གཅིག་པོ་མིན་པ་ཡང་སུད་སི་གི་མི་མང་ལ་ཧ་གོ་ཡ་དེ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་འདི་འདྲ་ཡིན་ཙང་འདི་ཐོག་ལ་ང་ཚོ་འདི་ཐོག་ལ་ཡང་གི་ང་ཚོ་ལས་འགུལ་སྤེལ་བྱས་ནས་སུད་སི་མི་མང་མང་པོ་ཅིག་བོད་པའི་གནས་སྟངས་ཐོག་ལ་མང་ང་ཧ་གོ་ཡོད་རེད། ལགས་སོ། ད་ཁྱེད་ཀྱིས་བོད་པའི་གཞོན་ནུ་ཅིག་སུད་སི་ནང་ལོགས་ལ་འཚར་ལོངས་བྱུང་བ་དང་། ཨ་ནི་ད་ལྟ་སུད་སི་མི་ཁུངས་ཡིན་པ་དང་། སུད་སི་གི་སྐད་ཡིག་ལ་སོགས་པ་ཚང་མ་ལ་ཐོགས་པ་མེད་པ་དེ་འདྲ་ཅིག་རེད་དེ་ཞུ་ཡོད་རེད། ཨ་ནི་ཅིག་ཁྱེད་རྣམ་པ་གཞོན་ནུ་ཁྱེད་དང་ཁྱེད་འདྲ་བ་ཅིག་སུད་སི་ནང་ལོགས་ལ་བོད་དོན་ཐོག་ལ་ཅིག་དོ་སྣང་སྤྲད་ནི་གི་དེ་འདྲའི་གཞོན་ནུ་མང་པོ་ཅིག་ཡོད་པ་ཅིག་ཁྱེད་ཀྱི་ངོས་ནས་གི་གསུང་ཐུབ་ཀྱི་རེད་པས། དགོངས་དག་ངས་ཡག་པོ་གོ། ཨོ། ད་ལྟ་ཅིག་སུད་སི་ནང་ལོགས་ལ་ད་ཁྱེད་ཅིག་སུད་སི་གི་ད་ལྟ་ཡུ་རོབ་གཞོན་ནུ་གི་ཚོགས་གཙོ་གནང་ཡོད་རེད། གཞན་ད་ལྟ་གཞོན་ནུ་དེ་ཚོ་གི་ཡང་ཅིག་བོད་དོན་གི་ཐོག་གི་ཆབ་སྲིད་རེད། ལས་འགུལ་གི་ཐོག་ལ་དོ་སྣང་དེ་ཚོ་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་ཁྱེད་ཀྱིས་ད་ཉམས་མྱོང་དང་ཐོབ་པའི་ཐོག་ནས་ཧ་གོ་གི་རེད་བ། ང་རང་སྒེར་གྱི་བསམ་ཚུལ་ལ་ད་ལྟ་བོད་པའི་གཞོན་སྐྱེས་སྡེ་བ་འཚར་ལོངས་སྡེ་བ་བསྡད་མཁན་གཞོན་སྐྱེས་བོད་དོན་ཐོག་ལ་དོ་སྣང་བོད་དོན་ཐོག་ལ་སེམས་ཤུགས་དཔེ་ཤུགས་ཆེན་པོ་འདུག་བསམ་གྱི་འདུག་ང་ཚོ་ཉེ་ཆར་རང་ད་ལྟ་ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་49དེ་ཚུགས་པ་རེད། ད་ལྟ་སྤྱི་ཟླ་འདི་གི་སྔོན་མ་བདུན་ཕྲག་གཟའ་པ་སངས་ནས་གཟའ་ཟླ་བ་བར་དུ། ཨ་ནི་དེ་དུས་གསལ་པོ་ག་རེ་ཆགས་སོང་ཟེར་ན། དམིགས་བསལ་གཞོན་སྐྱེས་ད་ལོ་ཆུང་ལོ་18 19ནས་གཞོན་སྐྱེས་མང་པོ་ཚོ་ང་ཚོ་གི་ཚོགས་ཆེན་ལ་སླེབས་ཤག་ང་ཚོ་ཚོགས་ཆེན་སྐབས་སུ་ད་ལྟ་བོད་ཀྱི་གནས་སྟངས་སྐོར་ལ་ཟབ་སྦྱོང་དང་བགྲོ་གླེང་འདྲ་བོ་བྱས་པ་རེད། དམིགས་བསལ་སྔོན་མ་ 2008་ཀྱི་ཡར་ལངས་མང་ཡར་ལངས་བྱེད་དུས་སྐབས་འདི་མཛད་རིམ་དང་འདི་འདྲའི་གྲ་སྒྲིག་བྱས་པ་རེད། ཨ་ནི་དེ་ཉི་མ་གཉིས་གསུམ་རིང་ལ་བོད་པའི་ན་གཞོན་མང་པོ་ཅིག་བོད་ནང་སླེབས་བྱས། ཕར་ཚུར་བསམ་ཚུལ་སྐད་ཆ་བཤད་བྱས་ནས་འདི་འདྲའི་མཐོང་དུས་སྐབས་སུ་ང་རང་ཡང་ཡིད་ཆེས། ད་བོད་པའི་ན་གཞོན་བོད་དོན་ཐོག་ལ་ལས་འགུལ་སྤེལ་ཡ་རེད་ཟེར་ནས་ཡིད་ཆེས་འདྲ་བོ་ཆགས་སོང་། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནང་བཞག་དགོས་ཁེལ་ཏེ། ད་ལྟ་སུད་སི་ཡུ་རོ་བོད་གཞོན་ནུའི་ཚོགས་གཙོ་ཟུར་པ་བསྟན་འཛིན་བདེ་ཆེན་གཡུ་འབྲུག་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་།